དང་པོ་དེ་ལ་ཨ་ནི་ཨ་འབྲུག་ཚེ་བརྟན་གྱིས་ཨ་ནི་མནའ་སྐྱེལ་དམ་བཅའ་དེ་ཞུས་ཡོད་རེད། དེའི་རྗེས་ལ་ཨ་ནི་བློ་བཟང་ཕན་བདེ་ཁོ་རང་གིས་ཨ་ནི་མནའ་སྐྱེལ་དམ་བཅའ་དེ་ཞུས། འོ་འདུག་སེ་བྱུང་ཡོད་རེད། དེ་རིང་སྤྱི་ཟླ་དང་པོའི་ཚེས་20ཉིན་རི་བོ་དགེ་ལུགས་པའི་མགྲིན་ཚབ་པ་བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དང་འགོ་བ་བློ་བཟང་ཕན་བདེ་ལགས་རྣམ་གཉིས་འབྲས་སྤུངས་བླ་སྤྱི་དུ་འབྱོར་ནས་འགྱོད་བཤགས་གནང་བའི་གནས་ཚུལ་ཞིག་ཐོན་འདུག། དེ་ཡང་ཉེ་ལམ་གཞུང་འབྲེལ་དྲ་ལས་གཙོ་བོ་གནས་མཆོག་ཆོས་རྒྱལ་ཆེན་པོའི་བཀའ་ལུང་དང་འབྲེལ་ནས་ཕྱི་ལོ་2026སྤྱི་ཟླ་དང་པོའི་གི་ཚེས་9ཉིན་དགེ་ལུགས་པའི་མགྲིན་ཚབ་པ་རྣམ་པ་གཉིས་འབྲས་སྤུངས་བླ་སྤྱིའི་བཀའ་ཡིག་ཕེབས་དོན་གཞིར་བཟུང་གནས་མཆོག་ཆོས་རྒྱལ་ཆེན་པོའི་ལྷ་རྩེ་དགེ་བའི་ཉིན་ཞོགས་པའི་ལྷ་རྩེ་གི་སྐབས་དང་བསྟུན་ནས་འབྲས་སྤུངས་ཚོགས་ཆེན་དུ་རྒྱལ་བའི་བཞུགས་ཁྲི་རིན་པོ་ཆེའི་སྤྱན་སྔར་དུ་མཇལ་དར་སྒྲོན་འབུལ་དང་། འབྲས་སྤུངས་ལྷ་མོ་ཁང་དུ་གནས་མཆོག་ཆོས་རྒྱལ་ཆེན་པོའི་བཀའ་ཡིག་བསྩལ་བའི་དགོངས་དོན་ལྟར་ཉེས་པ་ལ་ཉེས་པ་མཐོང་སྟེ། སྔ་ཆད་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་འཇོག་དགོས་པའི་འབོད་སྐུལ་གནང་དོན་ལྟར་ཁོང་རྣམ་པ་གཉིས་ནས་འགྱོད་བཤགས་གནང་ཡོད་པ་རེད། འདི་སོང་ཙང་འདི་གའི་གསར་ཁང་གི་གསར་འགོད་པ་ས་གནས་སུ་མེད་དུས་བརྙན་པར་གནང་མཁན་ཞིག་གླས་ནས་དམ་བཅའ་དང་འབྲེལ་བའི་ཐད་ལ་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་ལགས་ལ་བཅར་འདྲི་ཞུས་ཡོད། ད་དེ་རིང་ངས་འདི་སྒང་ལ་སྐད་ཆ་བཤད་ཡ་དེ་ང་ཨ་ནི་འབྲས་སྤུངས་པ་གི་ད་མགྲིན་ཚབ་འདྲ་པོ་བྱས་ནས་ཀྱི་ཞུ་གི་མེད་རེད་བ། ཡིན་ནའི་ད་སྒེར་གྱི་ང་རང་འདི་ནང་ལ་ཨ་ནི་ལ་སྤྱི་གི་ད་ཚོགས་འདུའི་ནང་ལ་ཡོད་མཁན་གྱི་ད་སྒོ་མང་གི་མཁན་ཟུར་ཅིག་ཡིན་པའི་ཆ་ནས་ཞུ་གི་ཡོད། བྱས་ཙང་ང་སྒོ་མང་མཁན་ཟུར་བློ་བཟང་རྒྱལ་མཚན་ཟེར་ཡ་དེ་ཡིན་ཞུ་གི་ཡོད། དེ་རིང་གི་དམ་བཅའི་མཛད་རིམ་འདི་ག་འདྲ་སེ་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པར། ལགས་རེད། ད་དེ་རིང་ང་ཚོས་ཁ་སང་ནས་ཁོ་རང་གཉིས་ལ་ཕྱག་བྲིས་ཕུལ་བ་ནང་བཞིན་ཨ་ནི་ཁོ་རང་གཉིས་དེ་རིང་མགྲིན་ཚབ་པ་རྣམ་པ་གཉིས་འདུག་སེ་ཕེབས་ཡོད་རེད། ང་ཚོ་ནམ་རྒྱུན་གྱི་ཟླ་བ་རེ་རེ་ནང་ལ་ཚེས་པ་2ལ་ཨ་ནི་གནས་ཆུང་གི་ད་འབྲས་སྤུངས་ཀྱི་གནས་ཆུང་གི་ལྷ་རྩེ་ཕྱག་ཆེན་ཚོགས་ཀྱི་ཡོད་རེད། དེ་ཚོགས་པ་ནང་བཞིན་ད་དེ་རིང་ལ་གནས་ཆུང་གི་ལྷ་རྩེ་ཚོགས། ལྷ་རྩེ་དེའི་སྟེང་ལ་ཨ་ནི་འབྲས་སྤུངས་ཀྱི་ཁྲི་ཚབ་ད་རྟོགས་ལྡན་རིན་པོ་ཆེ་ཕེབས་ཡོད་རེད། ད་ག་ནང་བཞིན་ཁྲི་ཟུར་རིན་པོ་ཆེ་ཕེབས་ཡོད་རེད། མཁན་པོ་རྣམ་པ་ཕེབས་ཡོད་རེད། ད་ང་ཚོ་མཁན་ཟུར་ཚོ་ཡང་སླེབས་ཡོད་རེད། ཨ་ནི་དགེ་བསྐོས་དང་དབུ་མཛད། ཨ་ནི་ད་དགེ་འདུན་མང་ག་ཚོད་ཕེབས་ཐུབ་དེ་ཕེབས་ནས་འདིའི་ཐོག་ལ་ད་ཐོག་མ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ནམ་རྒྱུན་གྱི་གནས་ཆུང་རང་ལྷ་རྩེ་བྱེད་དུས་འདོན་པ་ག་རེ་འདོན་དགོས་ཀྱི་ཡོད་པ་འདོན་པ་དེ་གི་དེ་ཆ་ཚང་འདོན་ནས། ད་གནས་ཆུང་ལྷ་རྩེ་ཕེབས་པའི་གི་མཚམས་དེ་ནས་ཨ་ནི་ནམ་རྒྱུན་ཡ་མཇལ་དར་ཕུལ་ཡ་ཅིག་ཡོད་རེད། ད་དེའི་མཚམས་དེ་ནས་ཨ་ནི་མཁན་རིན་པོ་ཆེ་རྣམ་པ་རེད། ད་ག་ནང་བཞིན་འབྲས་སྤུངས་ཁྲི་ཚབ་རེད། ཨ་ནི་མཁན་ཟུར་རྣམ་པ་རེད། དགེ་བསྐོས་རྣམ་པ་རེད། ཆེན་མོ་ལགས་རེད། རྣམ་པ་ཚོ་གང་ག་ཕ་གིའི་ལྷ་མོ་ཁང་ལ་ཡར་ཕེབས། ལྷ་མོ་ཁང་ལ་ཡར་ཕེབས་ནས་ད་གཞན་པ་ཚོའི་ནང་ཡ་དེ་ཞུ་མི་དགོས་བྱས། ད་གང་ཅི་ཁོ་རང་གཉིས་འདུག་སེ་ཕེབས་ཡོད་རེད། ཕེབས་ནས་ང་ཚོས་ད་ག་རེ་ཟེར་བ་ད་སྔ་མ་ལ་ཅིག་འགྱོད་པ་དང་ཕྱིན་ཆད་དེ་འདྲའི་མི་བྱེད་པའི་གི་མནའ་སྐྱེལ་དམ་བཅའ་གི་ཨ་ནི་ཅིག་འདོན་དགོས་ཡ་ཅིག་བཟོས་ཡོད་རེད། འདི་གི་དེ་ཁོ་རང་གཉིས་སྐྱོར། དེ་དང་ཞོར་ལ་ཁོ་རང་གཉིས་ཀྱི་བཤགས་སྡོམ་གྱི་ཚིག་གཞན་པ་དེ་འདྲའི་ཨ་ནི་སྐྱོར་འདུག་བྱས་ནས་དང་པོ་དེ་ལ་ཨ་ནི་ཨ་འབྲུག་ཚེ་བརྟན་གྱིས་ཨ་ནི་མནའ་སྐྱེལ་དམ་བཅའ་དེ་ཞུས་ཡོད་རེད། དེའི་རྗེས་ལ་ཨ་ནི་བློ་བཟང་ཕན་བདེ་ཁོ་རང་གིས་ཨ་ནི་མནའ་སྐྱེལ་དམ་བཅའ་དེ་ཞུས། འོ་འདུག་སེ་བྱུང་ཡོད་རེད། ད་གང་ལྟར་ཁོ་དགོན་པ་གྲྭ་ཚང་གི་ཅིག་བྱེད་སྟངས་བྱེད་ལུགས་ཅིག་ཡོད་རེད། ད་འདི་དགོན་པ་གྲྭ་ཚང་གི་བྱེད་སྟངས་བྱེད་ལུགས་འདི་ནང་བཞིན་ཨ་ནི་བླ་མ་ལས་སྣེ་གིས་མར་ཅིག་བཀའ་གནང་ཡ་ཅན་དང་། ཨ་ནི་འདི་གནང་བ་ནང་བཞིན་ཅིག་གྲྭ་མང་སོ་སོའི་ངོས་ནས་ཅིག་གནང་དགོས་ཡ་དེ་གི་དེ་ད་ཆ་ཚང་ཅིག་ཆད་ལུས་མེད་པ་འདྲ་བོ་ཅིག་ཁོ་རང་གཉིས་འདུག་སེ་གྲུབ་སོང་བསམ་བསམ་འདྲ་བོ་དེ་འདྲ་རེ་བྱུང་སོང་། ད་བྱེད་ཡ་གཙོ་བོ་དེ་ཨ་ནི་བཤགས་སྡོམ་བྱེད་ཡ་དེ་རེད། ད་སྔ་མ་དེ་འདྲ་བྱས་པ་དེ་ལ་ཨ་ནི་འགྱོད་བཤགས་ཞུ་ཡ་དེ་དང་ཕྱིན་ཆད་ཨ་ནི་དེ་འདྲ་མི་བྱེད་པའི་གི་ད་མནའ་སྐྱེལ་དམ་བཅའ་ཞུ་ཡ་དེ་རེད། དེ་དེ་ཡིན་ཚུལ་དེ་ཡག་པོ་ཅིག་འདུག་སེ་ང་རང་གིས་བྱས་པ་ཡིན་ན་དེ་ཡག་པོ་ཅིག་བྱུང་སོང་བསམ་བསམ་རེད། འོ་དེ་འདྲ་བྱུང་སོང་ཞུ་ཡ་ཡིན། སྐབས་དེར་བླ་སྤྱི་གི་ངོས་ནས་བཀའ་སློབ་གང་གནང་ཡ་བྱུང་ཡོད་མེད་ཀྱི་སྐོར་ལ་བཀའ་འདྲི་ཞུས་སྐབས། བཀའ་སློབ་གནང་དགོས་ཡ་ཟེར་དམིགས་བསལ་གྱི་ཅང་ཡོད་མ་རེད། ད་བཀའ་སློབ་གནང་ཡ་ཟེར་གནང་དགོས་ཡ་ཆགས་ཡོད་མ་རེད། གང་ཡིན་ཟེར་ན་ང་ཚོས་ཀྱི་བཀའ་སློབ་གནང་ཟེར་ལབ་པ་ཡིན་ན་ད་བླ་སྤྱི་ལྷན་རྒྱས་ཀྱི་ཐོག་ནས་ཐག་གཅོད་བྱུང་བ་འདི་ཁ་སང་ཡིག་ཐོག་ལ་བཀོད་བཞག་པ་འདི་རེད། ཨ་ནི་ཡིག་ཐོག་དང་འདི་བཀོད་བཞག་པ་འདི་ལ་ཁོ་རང་གཉིས་ཀྱིས་ཀ་ར་ཀོ་རེ་གང་ཡང་མེད་པའི་ཐོག་ནས་ཨ་ནི་ཆ་ཚང་ཅིག་བསྒྲུབས་པ་ཡིན་སོང་ཙང་ཨ་ནི་ད་ཆ་ཚང་བསྒྲུབས་པ་དེ་ལ་ཨ་ནི་ལེགས་སོ་ཞུ་ཡ་འདི་ད་སྤྱི་བཏང་གི་དགོན་པ་གྲྭ་ཚང་གི་ཁོ་འགྲོ་སྟངས་རེད། ད་དཔེར་ན་ང་ཚོ་འདྲ་བོ་ཆ་བཞག་གི་ཡིན་ན། ཁམས་ཚན་འགན་བྱེད་མྱོང་བ་རེད། མཁན་པོ་བྱེད་མྱོང་བ་རེད། དགེ་བསྐོས་བྱེད་མྱོང་བ་རེད། གྲྭ་མང་གི་ཅིག་སྒྲིག་ལམ་གང་བྱས་བཞག་པ་དེ་ལ་ཆད་པ་བཏང་མྱོང་བ་རེད། ཆད་པ་བཏང་བའི་ཉིན་མོ་དེ་ནས་ཁོ་རང་ཚོ་ཆད་པ་འཁྱེར་མཁན་དེ་ལ་ཨ་ནི་མཇུག་གུ་དེ་ལ་ད་ཁོ་རང་ཆད་པ་འཁྱེར་བ་རེད། ཡག་པོ་རེད་ཟེར་བྱས་ཕར་བསྟོད་བསྔགས་ཞུ་ཡ་ལེགས་སོ་ཞུ་ཡ་དེ་འདྲ་ཡོད་རེད། ཨ་ནི་འདི་གི་མཚོན་དོན་འདྲ་པོ་བྱས་ནས་ད་ལྟ་ང་ཚོ་འབྲས་སྤུངས་ཁྲི་པ་རིན་པོ་ཆེ་ཁྲི་ཚབ་རིན་པོ་ཆེ་གི་ཕྱག་ནས་ཁོ་རང་གཉིས་ཀ་ལ་ཨ་ནི་ཁ་བཏགས་རེ་རེ་གཡོགས་པ་རེད། ད་དེ་གཡོགས་པའི་དོན་དག་འདྲ་པོ་ག་རེ་ཟེར་ན། ཁྱོད་རང་གཉིས་སྔ་མ་ལ་ཨ་ནི་འགྱོད་སེམས་དང་ཕྱི་མ་སྡོམ་སེམས་བྱེད་ཡ་དེ་གྲྭ་ས་གྲྭ་ཚང་གི་སྒྲིག་ལམ་ནང་བཞིན་འཁྱེར་བ་དེ་ཡག་པོ་རེད་ཟེར་བྱས། ད་ ད་དེ་སྔ་མ་སངས་རྒྱས་ཞལ་བཞུགས་དུས་ནས་ཡང་ད་ག་རང་གནང་གི་ཡོད་རེད། དེ་དགོན་པ་གྲྭ་ཚང་གང་ག་ནས་ད་ག་རང་གནང་གི་ཡོད་རེད། ང་ཚོས་ཀྱི་དེ་རིང་འདི་ཁོ་ཆོས་དང་མཐུན་པ། དཔེར་ན་ང་ཚོས་ཅིག་གསོ་སྦྱོང་གི་སྒང་ལ་བཤགས་སྡོམ་དེ་འདྲ་བྱེད་དུས་ཙམ་པ། མཁན་རིན་པོ་ཆེ་གིས་ཕ་གིའི་ཞལ་ནས་ཨ་ནི་ཆོས་བཞིན་འདུལ་བ་བཞིན་འདུལ་བ་ངོ་མཚར་ཆེ་ཟེར་གསུང་གི་ཡོད་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ད་ཁྱོད་རང་ཚོ་གིས་ཆོས་འདུལ་བ་ནང་བཞིན་བྱས་ནས་བཤགས་སྡོམ་བྱས་པ་དེ་དཔེ་ཡག་པོ་རེད། ཧ་ལས་པ་རེད་ཟེར་ཅིག་བསྟོད་བསྔགས་གནང་གི་ཡོད་རེད། དེ་གནང་ཡ་དེ་ཁོ་དམ་ཆོས་འདུལ་བའི་གི་འགྲོ་སྟངས་རེད། དེ་བསྟོད་བསྔགས་ཞུས་ཡོད་རེད། ད་ག་ནང་བཞིན་ད་ཕྱི་ལོགས་ལ་ཁོ་རང་ཚོ་མི་མང་ཚོ་ཡིན་ནའི་མང་པོ་ཅིག་གིས་ཁོ་རང་ལ་ཅིག་མཇལ་དར་ཕུལ་ཡ་དང་དེ་འདྲ་རིགས་ཅིག་ཡོད་ས་རེད་བ། ད་ངས་ད་དེ་ཞེ་དྲག་དོ་སྣང་བྱུང་མ་སོང་། ང་ཚོ་ཕར་ཕྱོགས་སྒོ་དེ་ནས་ཐོན་དུས་དེ་ཡང་ཡིན་ན་དེ་གནང་དགོས་ཡ་འདྲ་ཅིག་རེད། གནང་འོས་པ་འདྲ་བོ་ཅིག་རེད། རེད་བ། ཁོ་གང་ཡིན་ཟེར་ལབ་པ་ཡིན་ན། ཨ་ནི་གྲྭ་ས་གྲྭ་ཚང་གི་ཁོ་སྒྲིག་ལམ་ཅིག་དང་མཐུན་པ་ཅིག་གིས་ཨ་ནི་ཁོ་ཅིག་ཉེས་ཆད་ཅིག་བཀལ་བ་དེ་ལ་ཅིག་བྱས་པ་ཡིན་ན། ང་ཚོ་ཡིན་ན་ཅིག་ཤག་ལ་སླེབས་སོང་ན་དགེ་རྒན་དེ་ཚོ་གིས་ཨོ་ད་འདི་ཡག་པོ་རེད། བླ་མ་ལས་སྣེ་གི་བཀའ་ལ་ཉན་པ་དེ་ཡག་པོ་རེད་ཟེར་བསྟོད་བསྔགས་བྱེད་ཀྱི་རེད་མ་གཏོགས་རྒྱུ་བས་ད་ཁྱོད་གང་མིན་ཚད་རེད་དེ་འདྲ་བྱས་ནས་ཟེར་ནས་དེ་རྒྱབ་ལོགས་ཚོགས་དང་ད་ངས་འདི་འདྲ་ཡོད་མ་རེད། དེ་ཡིན་སོང་ཙང་ཁོ་མང་པོ་ཅིག་གིས་དེ་ང་ཚོ་ཐུགས་རྗེ་ལེགས་སོ་ཞུ་དགོས་དེ་གནས་སྟངས་ཅིག་ཆགས་དགོས་དེ་ཞུ་འོས་པ་འདྲ་བོ་ཅིག་རེད། ཞུ་ན་འགྲིག་པ་འདྲ་བོ་ཅིག་རེད་བསམ་གྱི་འདུག། དེ་རིང་གི་ཁོང་རྣམ་པ་གཉིས་ཀྱིས་བཞག་ཡག་གི་མནའ་སྐྱེལ་དམ་བཅའི་ཚིག་གཞི་ག་རེ་ག་རེ་ཡིན་མིན་གྱི་སྐོར་ལ་བཀའ་འདྲི་ཞུས་པ། ད་ཚིག་དེ་ག་ཚོད་ཡིན་ད་དེ་ངས་སྐྱོར་ཡ་འདྲ་ཞིག་མེད། ད་ག་ཚོད་དེ་ཁོ་རང་གཉིས་ལ་འདོན་ཡ་ལག་པ་སྤྲད་ཡ་རེད་མ་གཏོགས་ང་ཚོའི་ལག་པ་ལ་དམིགས་བསལ་གྱི་འདི་ཡོད་མ་རེད། ད་གང་ལྟར་འདི་གི་དོན་དག་འདྲ་བོ་ཁ་སང་གནས་ཆུང་གིས་ཨ་ནི་བཀའ་ལུང་གནང་ཕེབས་པ་ནང་བཞིན་ཨ་ནི་ཅིག་ངས་མ་ཤེས་རྨོངས་པའི་དབང་གིས་ད་ནོར་བ་འཁྲུལ་བ་དེ་འདྲ་བྱུང་ཡོད་པ་ཡིན་ན་ཨ་ནི་འགྱོད་བཤགས་ཞུ་གི་ཡིན། ཕྱིན་ཆད་ཡིན་ན་དེ་ནས་སྲོག་ལ་བབས་ཀྱང་དེ་འདྲ་བྱེད་ཀྱི་མེད་ཟེར་ཡ་གི་ད་དོན་དག་དེ་འདྲ་འདྲ་བོ་ཅིག་བཀོད་ཡོད་རེད། ད་ཚིག་དེ་ངས་སྒྲ་ཇི་མ་ཇི་བཞིན་ད་ཟིན་ཐུབ་མ་རེད་བ། ད་ལ་རྒན་ཆགས་ཚར་རེད། ད་ག་ནང་བཞིན་ད་རེས་མནའ་སྐྱེལ་དམ་བཅའ་བཞག་པ་འདི་མ་འོངས་པར་འགལ་འཛོལ་བྱུང་ཚེ་བླ་སྤྱི་གི་ངོས་ནས་ག་རེ་གནང་གི་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པར། ད་དེ་མཚམས་དེ་ནས་ཡང་བསྐྱར་ཨ་ནི་ཅིག་ཚོགས་འདུ་འདྲ་ཚོགས་ནས་གི་ནི་བཀའ་མོལ་ཞུ་དགོས་ཡ་འདྲ་བོ་ཞིག་གནས་སྟངས་ཅིག་ཆགས་ཀྱི་རེད། ཅིག་ཡི་དམ་བཅའ་ཁོ་གནང་བ་ནང་བཞིན་ཅིག་བྱེད་ཀྱི་མི་འདུག་ཟེར་ཡ་གི་ཡང་ང་ཚོ་ཅིག་ད་དྲག་ལམ་བར་གྱི་གླེང་སློང་འདི་དང་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ད་ང་ཚོ་ཅིག་ཆོས་དང་མཐུན་པའི་གི་དེ་ནས་གླེང་སློང་ཅིག་སླེབས་པ་ཡིན་ན་དེ་སྐབས་མཚམས་དེ་ནས་ཡང་སླེབས་ཅིག་ལྷན་རྒྱས་ཚོགས་ནས་གི་ཐག་གཅོད་གནང་དགོས་ཅིག་ཆགས་ཀྱི་རེད་མ་གཏོགས། ད་ད་ལྟ་ནས་འདི་ཡིན་ཟེར་གི་གནད་དོན་འདི་ཡོད་མ་རེད། གལ་སྲིད་ཁོ་རང་ཉིད་ཀྱིས་དེ་མནའ་སྐྱེལ་དམ་བཅའ་དེ་མ་བྱས་པ་ཡིན་ན་དེ་ཉིན་མོ་དེ་ནས་ཨ་ནི་ང་ཚོས་ཅིག་བྱེད་དགོས་ཡ་དེ་ཡི་གེ་ནང་གསལ་བསྡད་ཡོད་རེད། ད་ངས་བསྐྱར་ཟློས་བྱེད་དགོས་མ་རེད་བ། ཡང་འདི་དང་ཕྱོགས་མཚུངས་འདི་གའི་གསར་ཁང་ནས་མཁན་ཟུར་བློ་བཟང་རྒྱལ་མཚན་མཆོག་ལ་ད་རེས་ཀྱི་མནའ་སྐྱེལ་དམ་བཅའི་ལས་རིམ་གྱི་ཡིག་ཆ་དང་བརྙན་པར་སོགས་ཡོད་མེད་སྐོར་ལ་བཀའ་འདྲི་ཞུས་པར། ད་ཡིག་ཆ་དང་བརྙན་པར་འདི་འདྲའི་ཡོད་རེད། ད་དེ་ཅིག་ས་ཁྲ་རྣམ་གྲངས་བྱེད་ཡ་གི་གནས་སྟངས་ཅིག་མ་རེད། ངས་བྱས་ན་ང་ཚོ་ཁ་སང་དང་པོ་ཁོ་རང་ཉིད་ལ་ཡི་གེ་དེ་ཕུལ་དུས་ཙམ་པ་ནས་ང་ཚོ་འདི་དྲ་རྒྱ་ཐོག་ལ་ཅིག་བཞག་ཡ་གི་བཞག་མི་དགོས་པ་དང་། ལ་སྤྱིའི་ངོས་ནས་ཡིན་ན་བཞག་མི་དགོས་པ་དང་། ཁོ་རང་ཕར་བསྐུར་ས་དེ་ལ་ཡིན་པས་ན་འདི་ཁོ་རང་ངོ་མ་ལ་འཕྲོད་དགོས་བྱས་མ་གཏོགས་ཨ་ནི་དྲ་ཐོག་ན་བཞག་མི་དགོས་ཡ་གི་རེ་སྐུལ་ཞུས་ཡོད་རེད། ཡིན་ན་ད་དེ་ག་འདྲས་སེ་ཁྱབ་པ་ཡིན་ན་དེ་ཁྱབ་པ་རེད། ད་དེ་ཁྱབ་པ་དེ་གི་ང་ཚོའི་ལ་སྤྱིའི་ངོས་ནས་དེ་ཨ་ནི་ཁྱབ་བསྒྲགས་རྩ་བ་ཉིད་ནས་ཞུས་ཡོད་མ་རེད། ད་ལྟའི་གི་དེ་ཡང་བརྙན་པར་ཡོད་རེད་པས་ཟེར་ན་ཡོད་རེད། དེ་ཡོད་ཡ་དེ་ད་མ་འོངས་པ་ན་གཅིག་ཡང་ཁ་མཆུ་ཆེན་པོ་ཅིག་ཐུག་ནས་དེ་འདྲའི་མནའ་སྐྱེལ་དམ་བཅའ་བྱེད་མི་འདུག་ཟེར་ཡ་གི་ཅིག་ཁོ་ཅག་ཅིག་ན་ནི་དཔང་རྟགས་འདྲ་པོ་ཅིག་བསྟན་དགོས་དེ་ཆགས་ཀྱི་རེད་མ་གཏོགས། ད་ལྟ་ང་ཚོའི་སྤྱི་ཚོགས་དྲ་རྒྱ་དང་དེ་ཚོའི་ནང་ལ་བཀྲམ་ཡ་གི་འཆར་གཞི་ཡང་ཡོད་མ་རེད། བཀྲམ་དགོས་ཡ་གནས་སྟངས་ཡང་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་ང་ཚོའི་འབྲས་སྤུངས་པའི་གི་མགྲིན་ཚབ་བྱས་ནས་གི་ཨ་ནི་དེ་མ་གསལ་བཤད་ཞུ་ཡ་གི་འཆར་གཞི་ཡང་ཡོད་མ་རེད། ཡིན་ན་ད་ཁྱོད་རང་ཚོ་ང་ག་པར་འགྲོ་ན་དེར་འགྲོ་ཡིན་སོང་ཙང་ད་ངེད་ཀྱིས་དང་ལེན་འདྲ་པོ་ཞུས་པ་རེད། ད་ག་ནང་བཞིན་མནའ་སྐྱེལ་དམ་བཅའ་དང་འབྲེལ་ནས་འབོད་སྐུལ་གང་གནང་ཡ་ཡོད་མེད་ཀྱི་སྐོར་ལ་བཀའ་འདྲི་ཞུས་པར། ཤེས་མི་སྲིད་ཞུ་ཡ་མེད། ད་གང་ཅི་སྤྱི་ཚོགས་ནང་ལ་གནས་ཚུལ་འདི་འདྲ་མི་འདྲ་ཅིག་མ་དཀྲོགས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། གང་ཟག་སོ་སོ་གི་འདོད་པ་ནང་བཞིན་འགྲུབ་པ་ཡང་ཡོང་གི་རེད། མ་འགྲུབ་པ་ཡང་ཡོང་གི་རེད། བློ་ལ་བབ་པ་ཡང་ཡོང་གི་རེད། མ་བབ་པ་ཡང་ཡོང་གི་རེད། གྲྭ་ཚང་གྲྭ་ཚང་གིས་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་གྲྭ་ཚང་གྲྭ་ཚང་གི་དབུས་ལ་བཞུགས་མཁན་འདི་ཚོ་གིས་མཁྱེན་གྱི་རེད་མ་གཏོགས། ང་ཚོ་གྲྭ་ས་མིག་གིས་མ་མཐོང་མཁན། གྲྭ་སའི་ནང་ལ་ཆབ་ཕོར་པ་གང་འཐུང་མ་མྱོང་མཁན་མི་གཅིག་གིས་འདི་གནས་སྟངས་འདི་མཁྱེན་གྱི་མ་རེད། རེད་བ། དེ་མཁྱེན་གྱི་མེད་སོང་ཙང་ཞེ་དྲག་གི་ད་ཅིག་ཐེ་གཏོགས་འདྲ་བོ་ཅིག་གནང་མི་དགོས། ང་ཚོ་རྒྱ་གར་གྱི་གཏམ་དཔེ་ཅིག་ཡོད་རེད་བ། छोटा knowledge बड़ा danger ཟེར་ཅིག་ཡོད་རེད། འོ་དེ་གནས་ཚུལ་ཁ་ཤས་ཅིག་ཤེས། གནས་ཚུལ་ཆ་ཚང་མ་ཤེས་འདི་སྐྱོན་ཆེ་ཅིག་ཡོད་རེད། དེ་ཡིན་སོང་ཙང་ཨ་ནི་དེ་འདྲ་སྤྱི་ཚོགས་ནང་ལ་དཀྲུག་གཞི་ཐེབས་མི་དགོས་པ་ཅིག་ལྷིང་འཇགས་པོ་ཅིག་ག་ཚོད་ཐུབ་ཐུབ་ཀྱིས་ང་ཚོ་ལྷིང་འཇགས་པོ་ཅིག་ཡོད། སྐད་ཆ་དང་ཨ་ནི་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཁ་ཐུག་དེ་ལ་བྱེད་ཐུབ་མ་ཐུབ་དང་བཤད་ཐུབ་མ་ཐུབ་དེ་གཙོ་བོ་མ་ཡིན་པ། བཤད་པའི་གི་མཇུག་འབྲས་དེ་ལ་ག་འདྲ་འདྲ་ཡོང་གི་འདུག་མི་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། གོང་དུ་ང་ཚོས་བཀའ་འདྲི་ཞུ་ས་ཁོང་ནི་རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དང་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་མཁན་ཟུར་བློ་བཟང་རྒྱལ་མཚན་མཆོག་རེད། གོང་དུ་ཁོང་ལ་བཅར་འདྲི་ཞུས་པ་འདི་ང་ཚོས་བཅད་གཏུབ་གང་ཡང་བྱས་མེད། བཅར་འདྲི་ཆ་ཚང་ལོགས་སུ་ང་ཚོའི་ཡུ་ཊུབ་དྲ་རྒྱའི་ཐོག་ལ་བཞག་གི་ཡིན། ང་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།